ནང་ལ་ཡ། ཨོ། བྱས་ཙང་ཁྱེད་རང་རྣམ་པས་སྤྲིན་ནང་ལ་ཡ་སྐྱེལ་ཤོག་ཨ། ཨ་ནི་ཁོ་རང་གི་ཡིག་གཟུགས་དེ་མི་ཡ་བསྟན་ཨ། ཁོ་རང་ཚོ་རེད་བ། ང་རང་ཚོས་མཉམ་རུབ་བྱས་ཨ། ཁོ་རང་གི་ཡིག་གཟུགས་དེ་ལ་བསྟན་པ་དེ་ཡང་ཡིག་གཟུགས་དེ་ཡུན་རིང་པོ་ཞེ་པོ་ཅིག་ལྟ་ཡ་ཡོད་མ་རེད་ཨ། ཨ་ལས་ངས་ལན་ཁ་ཤས་ཤིག་རྒྱག་རོགས་ཨ། ཁྱེད་རང་གིས། ངས་ལས་སླ་པོ་དེ་འདྲ་ཡིན། ཐ་སྙད་སྐོར་ཡིན་ད། ཐ་སྙད་སྐོར་ཡིན་དུས་ཙམ་པ་ད་ཞེ་པོ་ངེས་ཐུབ་མི་འདུག་ཨ། བྱས་ཙང་ངས་དེ་ཁ་པར་ནང་ཡིན་ད། ཡག་པོ་ཤེས་མེད། ལའོ། ཡག་པོ་ཤེས་མེད། ཇ་ཇེ་མའོ། རྒྱ་ཡིག་ཡག་པོ་མི་ཤེས། ཨོ་རྒྱ་ཡིག་ཤེས་མ་ར། ཨ་ནི་གོ་མ་ར་ད་ལྟ་རེད་བ། ཨ་ནི་ག་རེ་ཡིན་ཟེར་ལབ་ན་མཁས་པའི་བྱ་བ་གསུམ། འཆད་རྩོད་རྩོམ་གསུམ། སྒོ་གསུམ། ལུས་ངག་ཡིད་གསུམ། ཆོལ་ཁ་གསུམ། མདོ་སྨད་རྟ་ཡི་ཆོལ་ཁ། དབུས་གཙང་ཆུ་ཡི་ཆོལ་ཁ། དབུས་གཙང་ཆུ་ཡི་ཆོལ་ཁ། མདོ་སྟོད་མ་རེད། མདོ་སྟོད་ཨོ་འགྲིག་མདོ་སྟོད་མི་ཡི་ཆོལ་ཁ། མི་ཡི་ཆོལ་ཁ། ཨོ་ཡ་ལགས་སོ། རིག་གནས་ཆུང་བ་བཞི། རིག་གནས་ཆུང་བ་བཞི་ཡང་། རིག་གནས་ཆུང་བ་བཞི་ཟེར་གི། རིག་གནས་ཆུང་བ་ལྔ། རིག་གནས་ཆུང་བ་ལྔ། སྙན་ངག་མངོན་བརྗོད། སྐད་བརྡ། བསྡུས་བརྗོད། དེང་གི། རིག་གནས་ཆེ་བ་ལྔ། གསོ་རིག་པ། ཚད་མ་རིག་པ། སྒྲ་རིག་པ། ནང་དོན་རིག་པ། ཨོ་ཡ། ཕྲད་ལ་དབྱེ་ན། ཕྲད་ལ་དབྱེ་ན། ཕྲད་རང་དབང་ཅན། ཕྲད་གཞན་དབང་ཅན་གཉིས། ཨོ་ཡ། རང་དབང་ཅན་ག་ཚོད། རང་དབང་ཅན་དྲུག་གཞན་དབང་ཅན་ག་ཚོད། བརྒྱད། རང་དབང་ཅན་དྲུག་དེ་ལབ་རོགས། དེ་སྒྲ། དང་སྒྲ། དེ་སྒྲ། དགག་སྒྲ། ཨོ་ཡ། དེ་ནས། སྤྱི་སྒྲ། སྤྱི་སྒྲ། བདག་སྒྲ། བདག་སྒྲ། དགག་སྒྲ། དགག་སྒྲ། ཧེ་སྒྲ། ནི་སྒྲ། མང་པོ་ཡོད་རེད་ད། ཕྲན་ཚོད་ཡིན་ད། གཞན་དབང་ཅན། གཞན་དབང་ཅན་བརྒྱད། ག་རེ། ངོ་བོ། ལས། བྱེད་པ། དགོས་ཆེད། འབྱུང་ཁུངས། རྟེན་གནས། འབོད་སྒྲ་བརྒྱད། ཨོ་ཡ་ལགས་སོ་ལགས་སོ། ཨ་ནི་ད་ག་རེ་དྲི་དགོས་ན་ཟེར་དུས་ཙམ་པ་ཡིན་ན་མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་དེ། ཨོ་ཡ་ལགས་སོ། ཨ་ནི་རྗེ་ཡབ་སྲས་གསུམ། བོན་པོ་རེད། ཨོ་རྗེ་ཡབ་སྲས་གསུམ། ལགས་སོ། ཁྱེད་རང་རྣམ་པ་བོན་གྱི་སྐྱབས་འགྲོ་ཀློག་དུས་ག་འདྲས་ཀློག་རེད། བླ་མ་ལ་སྐྱབས་སུ་མཆིའོ། བོན་ལ་སྐྱབས་སུ་མཆིའོ། སེམས་དཔའ་ལ་སྐྱབས་སུ་མཆིའོ། ཤེས་རབ་དབྱིངས་སྒྲོལ་སེམས་དཔའི་ལྷ་ཚོགས་རྣམས་ལ་སྐྱབས་སུ་མཆིའོ། ག་འདྲས། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། བོན་ལ་སྐྱབས་སུ་མཆིའོ། ཤེས་རབ་དབྱིངས་སྒྲོལ་སེམས་དཔའི་ལྷ་ཚོགས་རྣམས་ལ་སྐྱབས་སུ་མཆིའོ། ཨོ་ཡ་ལགས་སོ། ཐུགས་རྗེ་ཨ། ཨ་ནི་ག་རེ་དྲི་དགོས་རེད་ཟེར་ན། གཡུང་དྲུང་བོན་གྱི་སྟོན་པ། སྟོན་པ་གཤེན་རབ་མི་བོ། ཨོ་ཡ། མ་ཏྲི་ག་འདྲས་འདོན་རེད། ཨོ་མ་ཏྲི་མི་ས་ལེན་འདི། ཨོ་ཡ། ཨ་ནི་ང་རང་ཚོ་རང་རྐྱང་གི་ཞིང་ཆེན་ཁག་ལ་ཡིན་ན་བོད་རིགས་ཡོད་སའི་གི་ས་ཆ་ག་གེ་ག་གེ་བ་རེད། བོད་རིགས་ཡོད་སའི་ས་ཆ། ཞིང་ཆེན་གང་ལ། བོད་རིགས་ཡོད་ས། ཞིང་ཆེན། མཚོ་སྔོན་ཞིང་ཆེན། མཚོ་སྔོན་ཞིང་ཆེན། རྒྱ་ནག་ཞིང་ཆེན། ལོ། རྒྱ་ནག་ཞིང་ཆེན་རེད། ཡུན་ནན། ཡུན་ནན་ཞིང་ཆེན། མཚོ་སྔོན། མཚོ་སྔོན་ཞིང་ཆེན། དེ་བོད་རིགས་འདུག་ག་དེ་ག་གེ་རེད་ཞིང་ཆེན། དེ་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར། ཨོ་རེད་ལེ། སི་ཁྲོན་རེད་བ། རེད། སི་ཁྲོན་ཞིང་ཆེན་ར། ཨ་ནི་ད་ག་རེ་དྲི་དགོས་ན་ཟེར་ཙང་། ལགས་སོ་ལགས་སོ་ལགས་སོ། ད་ཁྱེད་རང་རྣམ་པ་ཁོང་གི་དེ་ཡིག་གཟུགས་ལྟ་སྙིང་བྲོ་འཇོག་གི་སྤུན་ཟླ་ཚོས་ཁྱེད་རང་རྣམ་པས་དེ་དགའ་རྟགས་མང་མང་ཞིག་རྒྱག་བཞག་རོགས། ཁོ་རང་ཚོ་དགའ་རྟགས་10000ཟིན་པ་ཞིག་རྒྱག་བཞག་རོགས། 10000མེད་ད་6000ཞིག་མི་ཡི་600ཙམ་ཞིག་འདུག་ག་ཁོ་རང་ཚོ། ལགས་སོ། རྩ་ནང་ལས་ང་བསྡད་ཡོད་ཨ། ང་བསྡད་ག་རེ་ཟ། དྲན་དུ་ཡོད་དྲན་དུ་ཡོད་དྲན་དུ་ཡོད་ཁོ་རང་ཚོ། བོད་ཡིག་ཡིག་གཟུགས་ཡོད་རེད་བ། བོད་ཡིག་ཡིག་གཟུགས་སྔས་མ། བཙན་པོའི་རིམ་བྱོན་གྱི་དུས་སུ་ཡིན་ན། ཡིག་མཁན་ཁ་ཤས་ཀྱིས་ཅིག་བོད་ཡིག་ཡིག་གཟུགས་ག་ཚོད་རེད་བརྒྱད་ཡིན་ན་ཞུ་བ་མ་རེད། དེ་ག་ཁྱེད་རང་དྲན་གྱི་འདུག་གས། དེ་དང་གི་ནི་དེ་དང་ཡིག་གཟུགས་ལྔ་ཟེར་ལྔ་ལྔ་ཤོད་ཙམ་རྫོགས་ཀྱི་ད། དེ་ནི་ཚོ་ཡིན་ན་ད་དེ་དང་དག་པ་ལྷ་ཡི་དཀར་པོ་གསུམ་དེ་ནི་མ་སྒྲ་མ་ཆེན། ཁྱེད་རང་གིས་ག་ལེ་ག་ལེ་བཤད་རོགས་ཨ། ཁོང་ཚོ་གོ་རེད་བ་ཡ། དག་པ་ལྷ་ཡི་དཀར་པོ་དེ་ནི་མ་ཆེན། མ་ཆུང་། དཔུང་སོགས་ཆེ་ཆུང་། དེ་ནི་དུ་རི་དུ་རི་མ་ཚ་བའི་རང་བཟོ་ཟེར་ཀ་བ་ཧ་རི་རིམ་པ་ཅིག་དེ་ང་དྲ་བ་བློ་འདི་མེད། ལགས་སོ་ལགས་སོ། སྤྱིར་གྱི་ཁོ་རང་ཚོ་ཁྱུང་པོ་སྟེང་ཆེན་ལ་ཆ་མཚོན་པ་ན་ཡིག་གཟུགས་རྒྱུན་འཛིན་བྱེད་མཁན་མང་པོ་ཡོད་རེད་བ། རེད་ལ། རེད་རེད་རེད་རེད། ལགས་སོ། ཨ་ནི་ཁྱེད་རང་གི་ཡིག་གཟུགས་དེ་དུས་སུ་མ་ཁོ་རང་ཚོ་ཡ་མཉམ་སྤྱོད་བྱེད་དུས་ཙམ་པ་ཁྱེད་རང་ལ་རེ་བ་ག་རེ་ཡོད་པས། རེ་བ་ཧོ་ལ། རེ་བ་ཟེར་ནས། ཁྱེད་རང་གིས་བཤད་འདོད་པའི་སྐད་ཆ། ད་ང་ཡིན་ན་གཙོ་བོ་ཁྱེད་ཚོ་གུར་དེ་ཐད་གཏོང་དེ་རིགས་ཁྱེད་ཚོ་བས་བསམ་གི་ཡོད་དེ། ད་དེ་དུས་མི་གྲངས་ཡག་པོ་ཟིག་མེད་ཚེ་དེ་ནས་ཐད་གཏོང་བྱེད་རྒྱུ་དེ་ཡག་པོ་ཟིག་མི་ཧུམ་ད། ཨོ་ཡ། དེ་ཡིན་དུས་ད་ངས་ཚང་མས་ང་ལ་རྒྱབ་སྐྱོར་གི་ཚབ་ཏུ་དེ་ནས་ཚང་མས་ང་ལ་འབྲེལ་བ་རེ་གནང་རོགས་གྱིས། དེ་ནང་ལ་དགའ་རྟགས་དེ་ནས་ག་རེ་བྱེད་ཐུབ་ཀྱི་བྱེད་རོགས། ལགས་སོ། ཁོ་རང་ཡང་དོ་ཁུར་བྱ་རོགས། ཁོ་རང་ནམ་རྒྱུན་ཅིག་འཚོ་བའི་ཁྲོད་དུ་ཡིན་ན་ཡིག་གཟུགས་སྦྱང་ཡག་ལ་དགའ་པོ་རེད་བ། ཁོ་རང་གི་ཡིག་གཟུགས་དེ་བསྣམས་ཕེབས་འདུག་ག་བྱས་ཙང་ཁྱེད་རང་རྣམ་པས་དོ་ཁུར་རྒྱག་བྱ་རོགས་ཨ། ད་ག་ནང་བཞིན་ཁྱེད་རང་རྣམ་པས་གཟིགས་ཚར་དུས་ཙམ་པ་ཨ་ནི་དོ་ཁུར་འདི་ག་རེ་ཟེར་དགོས་རེད། བྱེད་ཡག་འགྲིག་འདུག་གས་མི་འདུག་གས་ཁྱེད་རང་ཚོས་ཧ་གོ་གི་རེད། བྱས་ཙང་ད་ཁྱེད་རང་གི་ཡིག་གཟུགས་དེ་བསྟན་རོགས། དེ་ད་རེས་ནི་རྒྱང་དང་ཞོ་ནི་ཁ་ར། ཨོ་ཡ། ཁྱེད་རང་འདི་རོགས་པ་བྱེད་རོགས། འདི་རོགས་པ་བྱེད་རོགས་ད་པོ། འདི་ཡིག་གཟུགས་དེ། ཨོ། དེ་ག་རེ་ཟེར་གི་རེད། ཡིག་གཟུགས་དེ་མིང་། ག་རེ། དེ་ཡིག་མགོ་རེད། ཡིག་མགོ་རེད་པས། ཨོ་ཡ། གཞན་པའི་འདི་ཕར་ཞིག་ཁྱེར་འགྲོ་རོགས་གྱིས། ད་སྐད་འདུག་ག། ཨོ་ཡིག་གཟུགས་ཞེ་དྲག་ལྟ་ཡ་མ་རེད། ཁོ་རང་ཚོ་སྒོ་རྒྱག་འགྲོ་གི་ཨ། དེ་ཡིག་གཟུགས་ལྟ་ཨ་ཁོ་རང་ཚོ་མ་རྒྱབ་ཏུ། ཨོ་དེ་ཁོ་རང་བྲིས་འཇོག་རེད་ཨ། ཨོ་ཡ། ཨོ་ཡ། དེ་ཡིག་གཟུགས་དེ་མིང་འཁྱུག་ཡིག་རེད་པས། ཨོ་ཡ། ཨོ་གཅིག་ཕར་ལེན་འགྲོ། ཨོ་ཡ། ད་འདུག་སེ་རེད་ཤག། སྤྱིར་བཏང་འདུག་སེ་རེད་ཤག། ཡིག་གཟུགས་ཡག་པོ་ཞེ་པོ་བྲིས་འདུག་ག། བྱས་ཙང་ད་ཡིག་གཟུགས་ཞེ་དྲག་བསྟན་ཡག་མི་འདུག། སྒོ་རྒྱག་འགྲོ་གི། ཨོ་ཡ། ཨོ་ཁ་དྲོ། ཨ་ནི་ཁོ་རང་ཡ་དོ་སྒོ་རྒྱག་བྱས་རོགས་ཁོ་རང་ཚོ། ཨོ་ཡ། ཁྱེད་རང་རྣམ་པས་དེ་དོ་སྒོ་རྒྱག་བྱས་རོགས་ཨ་བུ་དེ་ལ། ཁོ་རང་གི་ད་དུང་ཡིག་གཟུགས་མང་པོ་བྲིས་འཇོག། ཁོ་རང་གི་བརྩམས་ཆོས་ནང་བཀོད་ཡོད་ས། བྱས་ཙང་ཁྱེད་རང་རྣམ་པས་དོ་སྒོ་རྒྱག་བྱས་རོགས་བུ་དེ་ལ། ད་གིན་ལན་ལ་ཡག་པོ་རྒྱག་སོང་ཨ། ཨ་ནི་ཡིག་གཟུགས་མང་པོ་བསྟན་པ་ཡིན་ན་ཡང་དེ་སྒོ་རྒྱག་འགྲོ་གི་ཨ། ཨོ་ཡ། ཨ་ནི་ཁྱེད་རང་གི་སྐད་ཆ་ཤོད། ཁྱེད་རང་གི་ཅིག་ནམ་རྒྱུན་ཡིག་གཟུགས་སྦྱངས་པའི་གི་བརྒྱུད་རིམ་ཁྲོད་དུ་དཀའ་ལས་འདུག་གས། དཀའ་ལས་དེ་ད་ཅི་དང་ཅང་མི་འདུག། དཀའ་ལས་མི་འདུག། དཀའ་ལས་དེ་མང་ང་འདུག་གས། ཡང་མིན་ན་སེམས་ཀྱི་སྐྱིད་པོ་སེམས་ཀྱི་ལྷིང་འཇགས་ཞི་བདེ་དེ་མང་ང་འདུག་གས། ད་དེ་མང་འདུག། དེ་མང་ང་འདུག་གས། ཨོ་རེད། ཁྱེད་དང་ད་ལོ་མང་པོ་ཟིག་དེ་བྲིས་བྲིས་དུ་ཡོད་ཚད་དུ་དེ་ནི་ཁྱོད་ཚོ་གུར་དེ་དཀའ་ངལ་དེ་མི་ད་ད། ཨོ་ཡ་རེད། རེད་རེད། དེ་གོམས་གཤིས་འཇགས་ཚར་བ་རེད་བ། བྱས་ཙང་ད་སོ་སོའི་གི་ཅིག་ག་རེ་ཟེར་དགོས་རེད། དགེ་རྒན་ཡག་ཤོས་དེ་སོ་སོ་གི་དགའ་ཕྱོགས་དང་དེ་འདྲ་ཡིན་ཟེར་དུས་ཙམ་པ་འདི་ལ་སྤྲོ་སྣང་ཅིག་མ་གཞི་དཀའ་ལས་སུ་ཡོད་མ་རེད་མ་རེད་བ། ཨོ་ཡ་ལགས་སོ། ཐུགས་རྗེ་ཨ། ཡོ་ཡོ་རྒན་ལགས། ཨ་ནི་ཁྱེད་རང་ཁོ་རང་ཡང་དོ་ཁུར་རྒྱག་བྱ་རོགས། ང་མི་ད་གཙོ་བོ་དམིགས་བསལ་དེ་ཁོང་ཉིད་ན་ཁོ་ངའི་ཤ་ཉེ་རེད། ཁོ་དེ་ཁོང་ངེད་གཉིས་ད་ན་ལ་ཁྲིན་ཏུའུ་ལ་འོང་ནས་ད་ཁྱེད་ཚོ་གུར་དེ་རིང་ཐད་གཏོང་ཡོད་ཀྱི་རེད། འདྲ་མི་འདྲ་འདི་གའི་གི་ད་ཁྲིན་བོད་ཡིག་གི་ཐོག་ནས་རེད། དེ་ནས་ཁྱེད་དང་ད་སུམ་རྟགས་དང་དེའི་ཐོག་ནས་དེ་ནས་གླུ་དབྱངས་ལེན་རྒྱུ་གི་ཐོག་ནས་ཙིག་ཙིག་ཅིག་ཨོ་རེད། འདི་ད་ཁྲིན། ལགས་སོ། ཁྱེད་རང་གླུ་དབྱངས་ལེན་ཤེས་དགོས་པས། དེ་ནས་ཙིག་ཙིག་ཟིན་འདི། ཨོ་ཡ་ལགས་སོ་ལགས། ཨ་ནི་གཞས་བཏང་རོགས། ལགས་སོ། ལན་ནི་ཡག་པོ་བརྒྱབ་སོང་། བོད་ཡིག་གཟུགས་ནི་ཡག་པོ་འདུག། ད་ཁོ་རང་གི་གླུ་དབྱངས་ཅིག་ལེན་གི་ཡིན་ས་ཨ། བྱས་ཙང་ཁྱེད་རང་རྣམ་པས་ཅིག་དགའ་རྟགས་གང་མང་ཞིག་གནང་བྱ་རོགས། གངས་དཀར་པོ། 学字体老师是谁？ ཨོ་ཡ། ཡིག་གཟུགས་སྦྱང་ས་ག་ནས་ཡིན་པ་རྒན་ལགས། ཡིག་གཟུགས་སྦྱོང་ས་གི་ད་རེས་བློ་གྲོས་ར་ས་གཙོ་བོར་ངའི་སློབ་དཔོན་དེ་ཙམ་སྦྱོང་། དེ་ནས་ཡུལ་ཤུལ་ད་ཡུལ་ཤུལ་དམངས་ཕན་སློབ་གྲྭ་ནང་ལའང་འབྲི་ཚང་ནས་ཙིག་ཙིག་སྦྱོང་། ཨོ་ཡ་ལགས་སོ། ཡ་ད་ཁྱེད་རང་གི་གཞས་བཏང་། དེ་ཉན་ཁྱེར་རོགས་ཞུ། ཨོ་ཡ། གཞས་ཀྱི་མིང་ག་རེ་ཟེར། ཁྱོད་དུ་རུ་བ། ལོ། ང་ད་ན་ཡི་ཡོད། ཨའོ། ཨོ་དེ་གལ་ཆེ་མ་རེད། ཨོ་ཡོད་མ་དེ་དེ་སུ་ཡོད་མ། མཚན་ནམ་བུ་དང་རྒྱལ་གངས་ཅན་སེང་གེ་ང་ཡིན་ཡེ། ཁ་བའི་མེ་ཏོག་གངས་ལ་པདྨ་ཆོས་རེད། མ་བྲིས་འདུག་པ་ཆུ་ལ་རྒྱ་པ་ད་ལི་རེད། ལི་འབྲི་ད་ཀ་ནི་ཧྲོང་ལ་རྒྱ་ས་ཆེན་རེད། ཡང་རྒྱ་ཁྲི་བཞི་མ་གཏོང་ཁམས་འབྲུ་ནི་རེད། སྐད་མེད་ཨ་ན། སྐད་འདུག་ཨ་སྐད་འདུག་བ། གང་ལྟར་དེ་བཞིན་པ་རེད། འདུག་ཨ་སྐད་མི་འདུག་སྐད་འདུག་གས། ཨོ་སྐད་འདུག་ཟེར་ན་སྐད་འདུག་ཨ། གླང་གེ་སར་ཚང་ལ་ཆུ་གླང་རྒྱ་ཡི། ད་ཆུ་གླང་གཞོན་པའི་དུ་ཤར་ངེས། དགའ་ཡི་ང་རིག་ཉི་མ་རང་ཤར་འདྲ་ཡི། དགའ་ཡི་ཕྱི་རུ་ཟླ་བ་ཚེས་འདྲ་དལ་ཡི། ཐང་ཆེན་པོ་བདེ་མོ་ཐང་ནས་རྒྱུ། ཡེ་འོ་ལ་བསོད་ནམས་ཆེ་བར་དེ་དོན་རེད། ངས་ང་རའི་སྒྲ་སྙན་དུང་བཞིན་ལེན། སྒྲ་སྙན་མོའི་འགྱུར་ཁུག་དོན་ལྡན་ངས། ངའི་སྙན་མོ་ཁུ་ཡུལ་གདོང་ལ་འདྲེན། ཡེ་ལི་ཡེ་རྩ་ཁྲི་མ་ཞིག་སྙན་ལ་འདྲེན། འདི་ཁྲོམ་པ་དགའ་ན་ང་ཡི་རང་དགའ། ཡེ་བོད་ལ་བསོད་ནམས་ཆེ་བར་དེ་དོན་ཡིན། ཨོ་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཚང་མ། ཡང་བསྐྱར་གཅིག་བཏང་རོགས་ཨ། ང་ཚོས་བདེ་མོ་ངག་གིས་འགོག་པར་བྱས་ཏེ་བཀྲ་ཤིས་དབྱངས་ཀྱི་སྨོན་འདུན་ཁ་བཏགས་སུ་གྱུར་ཅིང་བདེ་ལེགས་གཏམ་གྱི་འོ་ཇ་ཁ་ཡུང་རུ་བཀོད་ནས་བགྱིས་པའི་གངས་ལྗོངས་ཕྱུག་མོ་ལ་བསྟོད་གླུ་ལེན། ང་ཚོས་ཕ་སྐད་གསེར་གྱི་ལྷ་མོའི་མ་ཡིག་དུང་གི་རྫ་རྔ་མཛའ་བརྩེའི་གླུ་དང་བསྡེབས་ནས་གངས་ཅན་ཡུལ་ལ་ཕུལ་ཡོད། རིགས་ཀྱི་འདུ་ཤེས་ཟེར་བ་ཆོལ་གསུམ་སེམས་ལ་ཡོད་དགོས་ཡང་། རྣམ་པ་ལྷན་རྒྱས་ཀྱི་ཕྱོགས་ལ་ཕོ་གསར་དེའི་གཞས་ཁ་ཤས་ཤིག་བཏང་ཡ་རེད་ཤག་བྱས་ཙང་རྣམ་པ་ལྷན་རྒྱས་དགའ་བསུ་ཞུ་རོགས་གནང་། ཁོང་ལ་དོ་ཁུར་གང་མང་བཞག་བཞག་རོགས། ཁ་དྲོ། ཨོ་ཡ་བཀའ་དྲིན་ཆེ། ལས་དབང་འདི་ཁྱེད་རང་གང་དུ་ཡོད་སེམས་སུ་ཉར་ནི། ང་ནི་ཁྱེད་ཀྱི་ནང་སེམས་ནི་འཕྲོད་པའི་མདང་གི་རྨི་ལམ་དེ་ཡིན། ནམ་ཞིག་ལ་ང་ཁྱེད་ཀྱི་གན་དུ་ལོག་ན། ངའི་སེམས་ཀྱི་དྲན་པ་ཁྱོད་ཡིན། ངའི་ཚེ་སྲོག་གི་ཡང་ལྟ་ཁྱོད་ཡིན། ལས་དབང་གི་ལ་བུ་མོ་དེ་ཡང་ནི། ང་ཁྱོད་ཀྱི་དོན་དུ་སྐྱིད་པ་མི་རུང་། ཡེ་ང་ཁྱོད་ཀྱི་དོན་དུ་འགྲོ་དགོས་ལ་བྱོན་ནི། ང་ཁྱོད་ཀྱི་དོན་དུ་འགྲོ་དགོས་ལ་བྱོན་ནི། ཨོ་ཡ་ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཡ། ལགས་སོ། ལགས་སོ། ད་སྒྱུ་རྩལ་ཡག་པོ་ཞིག་འདུག་བ། སྤུ་གུ་དེ་ད་གིན་ལན་ནི་ཡག་པོ་རྒྱག་སོང་རེད་བ། ཁོ་རང་ཚོ་ཡིག་གཟུགས་ནི་ཡག་པོ་བྲིས་སོང་། གཞས་ནི་ཡག་པོ་བཏང་སོང་། གཞས་ཁྱེད་རང་རྣམ་པའི་ཐུགས་ལ་མགུ་པོ་བྱུང་ཡག་ཞིག་བཏང་སོང་ངས། ཁོ་རང་ཚོ་གཞས་ག་འདྲ་བཏང་སོང་། གཞས་ཡག་པོ་བཏང་སོང་བཏང་མ་སོང་། ཨ་ཡ་ཨ་ནི་ཁོ་རང་དོ་ཁུར་རྒྱག་བྱ་རོགས། ལགས་སོ། ཨ་ནི་དེ་འདྲ་བཞིན་ཨ་ནི་ངས་དེ་ནས་སྐོར་ར་རྒྱག་ཨ་ཡ། ར། ལགས་སོ་ལགས་སོ། མི་ག་མི་སླེབས་སོང་ངས། ཁྱེད་རང་དོ་ཁུར་རྒྱབ་མཁན་མི་ར་ཞིག་སླེབས་སོང་ངས། ཅིག་ལྟོས་དང་། ད་ངས་རང་ཕན་སྐད་ཐོགས་ཡོད་མེད་གང་ཤེས་ཏེ། རང་གིས་ང་ཕན་ཐོགས་ཆོག་ཨ། ཨ་ན་ག་ཚོད་སླེབས་འདུག་མི་ཏོག་ཙམ་འདུག་གས། སླེབས་འདུག་གས། ལགས་སོ་ཐུགས་རྗེ་ཨ། མི། སླེབས་འདུག་ག་ཚོད་སླེབས་འདུག་མི་ 70 80 ཨོ་ཡ་ད་དེ་འདྲ་ཞིག་རེད། ཡ་ཡ། ཨོ་ཡ་རྒན་ལགས། ཨོ་ཡ།